ཨོཾ་ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱ་ཆེན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། ཤར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། སེམས་བསྐྱེད་ཚོགས་པའི་སྡེ་ཚན་ཚང་མའི་ནང་ཐོས་བསམ་མཛད་མཁན་ནི་གསན་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། མདང་ནེ་ཚོགས་པ་ང་དང་རྒྱལ་སྲས་ཞི་བ་ལྷས་གསུང་བ་མཛད་མཁན་ནི་ཉམས་ལེན་ནི་གསུང་ཆོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞུ་མཁན་པོ་ལེའུ་10་ཡོད་མཁན་ནི་ནང་ནས། བསྟན་བཅོས་བརྩམས་པ་ལ་འཇུག་པའི་ཡན་ལག་སྔོན་ལ་སོང་སྟེ་བརྩམ་བྱ་བསྟན་བཅོས་ལུས་ཀྱི་རང་བཞིན་ངོ་བཤད་པའི་གནས་སྐབས་ལ་ད། ལེའུ་དང་པོ་གསུམ་པོ་བྱང་ཆུབ་པའི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ་གསུངས་སོ། ད་དོན་དག་པོ་བྱང་ཆུབ་པའི་སེམས་ཟེར་མཁན་པོ་མ་སྐྱེ་ཅེས་ལ་ཁག་པོ་ཞིག་ཡིན་ཀྱག། དེ་ནས་དེ་སྐྱེ་ཅེས་སི་ཕི་ཡ་ང་དང་ཚིར་ཀ་མ་མང་པོ་ཞིག་འགྲོ་དགོས་ས་ནོག་གསུངས་པ་སང་། དེ་སྐྱེ་ཅེས་སི་རྒྱུ་ཅོ་མཁན་ནི་དེ་ནས་ང་དང་ད་ཉམས་ལེན་ནི་ཚིར་ཀ་གཙོ་བོ་གསུམ་དེ་ནས་ཡི་ག་ནས་གསུང་བ་མཛད་དེ་ཀྱག། གསུངས་པ་སང་ད་དེ་རིང་ང་དང་བྱང་ཆུབ་པའི་སེམས་སྐྱེ་ཅེས་ལ་ཐག་ཉེ་མོ་ཉེ་མོ་ཆ་འཇལ་ན་མཉམ་པོ། དེ་རིང་ང་དང་བྱང་ཆུབ་པའི་སེམས་རིན་པོ་ཆེ་ག་ཟུག་བ་ང་དང་རྒྱུད་ལ་སྐྱེ་ཅེས་དེ་བའི་སྐོར་ལ་ད་གསུང་མཁན་ནི་ལེའུ། ད་དེ་ལེའུ་གཞུང་བཤད་པ་དང་མཚན་བསྟན་པ་ཟེར་ཏེ་ནང་གཉིས་ཡོད་མཁན་ནི་ནང་ནས་ལེའུ་གཞུང་བཤད་པའི་སྐབས་ཡིན་ནོག། ད་དེ་བོ་ལ་དེ་ནི་ང་དང་སྦྱོར་བ་སྔོན་དུ་འགྲོ་བའི་ཆོས། དངོས་གཞི་དམ་བཅའ་བ། མཇུག་རང་གཞན་དགའ་བ་བསྒོམ་པ་ཟེར་ཏེ་ནང་གསུམ་ཡོད་མཁན་ནི་ནང་ནས་སྦྱོར་བ་སྔོན་དུ་འགྲོ་བའི་ཆོས་གསུངས་པའི་སྐབས། དེ་བོ་ལ་ཡང་ཚོགས་བསགས་པ་དང་བློ་སྦྱང་བ་ཟེར་ཏེ་ནང་གཉིས་ཡོད་མཁན་ནི་ནང་ནས་ཚོགས་བསགས་པའི་གནས་སྐབས་ཡིན་ནོག། འོ་ཚོགས་བསགས་པ་དེ་བོ་ལ་ཡང་ནང་བརྒྱད་ཡོད་མཁན་ནི་ནང་ནས་ད་ང་དང་མདང་ནང་བདུན་ཞུས་ཚར་ཏེ་ནོག་ཁའོ། ནང་བཞི་བོ་ལེའུ་དང་པོ་གཉིས་པའི་ནང་ང་གསུངས་ཚར་ཏེ་ནོག། དེ་ནས་ནང་གསུམ་པོ་མདང་ལ་ང་དང་ལེའུ་གསུམ་པའི་ནང་ནས་ཞུ་རྒྱུ་ན་ནོག། གསུངས་པ་སང་ད་དེ་རིང་ང་དང་ད་ཚོགས་བསགས་ཀྱི་ཡན་ལག་བརྒྱད་པ་དགེ་རྩ་གཞན་དོན་དུ་བསྔོ་བ་གསུང་བ་མཛད་མཁན་པོ་ཡིན་ནོག་ཅུ། གསུངས་པ་སང་ནི་སྤྱིར་བཏང་ནི་ད་ཡིའུ་ད་ང་དང་དག་ས་འགྲེལ་པ་འོ་ནས་ན་གསུང་སྟངས་ཙ་པིག་ཞིག་སོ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 ་ནས་ཡོང་འདུག། སྤྱི་ཡོངས་ནས་ཅི་ཡིན་ཀྱང་ཞུ་ན་ང་དང་ད་དགེ་རྩ་གཞན་དོན་དུ་བསྔོ་དགོས་ཤེས་སི་རྒྱུ་མཚན་གཙོ་བོ་ང་དང་དག་ས་ཚོགས་པ་དགེ་བ་མ་མང་པོ་བསགས་ཏེ་ཡོད་ཀྱག་པ། དེ་ནས་དེ་ཚོགས་སི་དགེ་བ་བོ་བསགས་ཏེ་ཡོད་པ་ཡིན་ན་ཡང་དེ་ནས་གཞན་དོན་དུ་བསྔོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ཏེ་ང་དང་ཚང་མ་དག་ས་དེ་ནས་དགེ་བའི་ནུས་པ་བོ། དེ་ནས་དགེ་བའི་བྱིན་རླབས་པོ་ཡང་མིན་ན་དགེ་བའི་སྟོབས་པོ་ཡ། དེ་ནས་དེ་བོ་རྒྱལ་ལ་ཅིག་ང་དང་ཚང་མ་འབྲས་བུ་བཟང་པོ་ཞིག་གི་ཚུལ་ལ་ཡོང་མ་ཐུབ་པ་ཡིན་ནོག་ཟེར་ཏེ་གསུངས་འདུག་བ། གསུངས་པ་སང་ནས་དེ་ནས་ང་དང་དག་ས་དེ་ནས་ད་བླ་མ་གོང་མ་མང་པོ་ཞིག་གི་གསུང་རྒྱུན་ཡ་དེ་ནས་གསུང་འབུམ་ཀུན་ནས་ནང་ང་དེ་ནས་ང་དང་ད་དག་ས་ཚགས་པ་ང་དང་རང་མ་ནས་སྐྱེ་བ་མ་མང་པོའི་ལེན་ཚར་ཏེ་དོ་ནོག། དེ་ནང་ཁུ་བ་དགེ་བ་མ་མང་པོའི་ཐག་ཆ་དེ་ང་དང་བསགས་ཏེ་ཡོད་དེ་ནས་ནོག་པ། ཡིན་ན་ཡང་དེ་དགེ་བའི་འབྲས་བུ་ང་དང་མི་ཐོབ་ཅེས་པོ་ད་རུང་ཡིན་ན་ང་དང་སྡུག་བསྔལ་མྱོང་དགོས་ཤེས་ཅན་ཅི་ཡིན་ཀྱང་ཟེར་ན་མཉམ་པོ། འོ་ད་བདེན་པས་ཡིན་ནོག། དགེ་བ་མ་མང་པོའི་བསགས་ཏེ་ཡོད་ཀྱང་ཡིན་ན་ཡང་དགེ་བའོ། དེ་ནི་ང་དང་རྩ་གང་གི་ནང་བོར་དང་བཅས་མེད་ནས་གཞན་དོན་དུ་བསྔོ་མ་ཐུབ་པའི་རྒྱུ་མཚན་ཡིན་ནོ་ཟེར་ཏེ་གསུངས་འདུག་བ། དེ་བས་བཞག་སྟེ་ད་ང་དང་ཚང་མ་འབྲས་བུ་བཟང་པོ་ཞིག་ད་རུང་ཡིན་ནའང་ཐོབ་མ་ཐུབ་པ་ལུས་ཏེ་ཡིན་ནོ་ཟེར་ཏེ་གསུངས་པ་ནོ། གསུངས་པ་སང་ད་གཙོ་བོ་དགེ་རྩ་གཞན་དོན་དུ་བསྔོ་བ་ཞུ་མཁན་པོ་ཡན་ལག་བརྒྱད་པའོ་ཡིན་ཀྱང་། ད་ཡིན་ན་ཡང་དག་ས་དབྱེ་བའི་ནང་ང་ད་འགྲེལ་བཤད་དམིགས་བསལ་ལས་སོ་སོ་ཞིག་གསུངས་ཏེ་ཡོང་བ་ནོག། ཅི་ཡ་ཞུ་ན། ད་ང་དང་སྤྱིར་བཏང་ནས་དགེ་བ་གཞན་དོན་དུ་བསྔོ་བ་ཅི་ཞིག་ནང་དེ་ནི་ང་དང་ ད་དམིགས་བསལ་ལས་དེ་ནི་ང་དང་དག་ས་སེམས་ཅན་ནད་མནར་ཏེ་ཡོད་མཁན་ཙམ་ཞིག་ཡོད་ནའང་དེ་ནི་དེ་བས་དེ་ནི་སྡུག་བསྔལ་སེལ་ཅེས་སི་ཕི་ཡ། ད་ང་དང་ཡང་སོ་སོ་བྱས་ནས་གསུང་བ་ནོག་སོང་པ་སང་ད་སྤྱིར་བཏང་དེ་ནི་ང་དང་དགེ་རྩ་གཞན་དོན་དུ་བསྔོ་བའི་ཚིག་རྐང་པོ་དེ་ནི་ཨིན་ན་བ་རང་ཡིན་ཀྱག་ཀའོ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར་ཏེ་གསུང་བ་མཛད་དེ་འདུག་བ། ད་སོང་པ་སང་ནི་དེ་ལྟར་ཞུ་ན་སྔན་ལ་དེ་ནི་ང་དང་བཤད་དེ་ཡོད་མཁན་ཞུ་ནོག་སོང་པ་སང་ནི་སྔན་ལ་ང་དང་ཅི་བཤད་ཀྱག་ཞུ་ན་ལེའུ་གཉིས་པའི་གནས་སྐབས་སུ་ན་ང་དེ་ནི་ང་དང་ཕྱག་འཚལ་བའི་ཡན་ལག་མཆོད་པ་འབུལ་བའི་ཡན་ལག་སྐྱབས་སུ་འགྲོ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་ཟེར་ཏེ་སྣ་ཁ་བཞི་དེ་ནི་གསུང་བ་མཛད་དེ་ཡོད་པས་ན། སོང་པ་སང་འོ་དེ་ལེའུ་གཉིས་པའི་ནང་གསུང་མཁན་ནི་དེ་ནི་ང་དང་ཡན་ལག་བཞི་བོ་ནང་དེ་ནི་དེའི་སྟེང་ནས་ང་དང་དག་ས་ལེའུ་གསུམ་པའི་གནས་སྐབས་པའི་ནང་ང་འོ་ད་ང་དང་ཀའོ་རྗེས་སུ་ཡི་རང་བའི་ཡན་ལག་ཞུས་ཏེ། དེ་ནང་དེ་ནས་ལྔ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ནང་དྲུག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དང་བདུན་སོང་ནོག་འོ་ད་དེ་ཙོགས་སེ་སྔན་ལ་དེ་ནི་ང་དང་ཡན་ལག་བདུན་པོ་རིམ་པ་བཅོས་ཏེ་ང་དང་ཡོང་ཚར་ཏེ་ཡིན་པས་ན། འོ་དེ་ཙོགས་སེ་དེ་ང་དང་ཡན་ལག་བདུན་པོ་ཞུ་ནོག་དེ་ལྟར། འདི་དག་ཀུན་སོང་ན་མཉམ་པོ་ད་དེ་ཙོགས་སེ་ང་དང་ཡན་ལག་བདུན་ནི་ཐོག་པའི་ཁ་ནས་ཡོད་ཁ་ནས་དེ་ནི་ང་དང་མཆོད་པ་ཕུལ་ཏེ་ཡོད་འགྲོ། ཕྱག་འཚལ་ཏེ་ཡོད་འགྲོ། སྐྱབས་སུ་སོང་སྟེ་ཡོད་འགྲོ། སྡིག་པ་བཤགས་ཏེ་ཡོད་འགྲོ། དགེ་བ་ལ་རྗེས་སུ་ཡི་རང་བ་བཅོས་ཏེ་ཡོད་འགྲོ། ཆོས་འཁོར་བསྐོར་བར་བསྐུལ་ཏེ་ཡོད་འགྲོ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་སྟེ་ཡོད་ཁ་ནས་དེ་ནི་དེ་ཙོགས་ཙམ་ཞིག་ཡོད་ནའང་དེ་ཚང་མའི་དགེ་བ་བོ་ཁྱེར་ཏེ་ན། ད་ཅི་ཞིག་འགྱུར་དགོས་ཤེས་ཡོད་ཀྱག་ཞུ་ན་མཉམ་པོ། འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་གསུངས་སོ། ད་དེ་ཙོགས་སེ་དེ་ནི་ང་དང་དགེ་བ་མ་མང་པོ་ཞིག་སྔན་ནས་ཕར་ལ་བསགས་ཏེ་ཡོང་མཁན་ཡི་ཚང་མ་ཁྱེར་ཏེ་ན། ད་དགེ་བ་བདག་གིས་བསགས་པ་གང་ཞུ་ན་མཉམ་པོ་དུས་གསུམ་མི་ནང་བསགས་ཏེ་ཡོད་མཁན་ཞུ་ནོག་ང་དང་མི་ཚེ་འདི་ནས་ཁ་ཡོད་མཁན་ནི་བུད་ཚར་མཁན་ནི་ང་དང་ད་ཁ་ཅིག་ནས་ཕར་ལ་བསགས་ཏེ་ཡོང་ང་འགྲོ། ཡ་དེ་ནི་ང་དང་ཡོང་ཅེས་ཅན་ནི་ཁ་ང་དང་བསགས་ཅེས་ཅན་ཡིན་འགྲོ། དག་སའི་གནས་སྐབས་ལ་ང་དང་བསགས་ཅེས་ཅན་ཅིག་ཡིན་འགྲོ། ཡ་དེ་ནི་ང་དང་འདི་ན་མི་ཚེ་གཅིག་པོ་མིན་པ། མ་གོ་མ་ནི་ང་དང་མིའི་ལུས་རྟེན་མ་མང་པོ་བླངས་ཏེ་ཡོད་མཁན་ནི་ནང་ང་ཡིན་འགྲོ། སྐྱེ་བ་ནས་སྐྱེ་བ་མ་མང་པོ་ཞིག་གི་ནང་བླངས་མཁན་ནི་དེ་རིང་དགེ་བ་བསགས་ཏེ་ཡོད་མཁན་ཙམ་ཞིག་ཡོད་ནའང་ད་རུང་ཡིན་ན་ང་དང་དེ་རིང་ང་དང་དགེ་བ་བསགས་རྒྱུ་ཅན་ཙམ་ཞིག་ཡོད་ནའང་དེ་ཚང་མ་ཤོད་ཀྱག་ད་བསགས་པ་གང་ཡིན་པ། ད་དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་གསུང་བ་མཛད་དེ་འདུག་ད་དེ་ཚང་མ་ཅི་ཡིན་ཀྱག་ཞུ་ན། དེ་ནི་ང་དང་ཡང་ད་ནམ་མཁའ་གར་ཁྱབ་སེམས་ཅན་གྱིས་ཁྱབ། འོ་དེ་དག་ཐམས་ཅད་ལས་དང་ཉོན་མོངས་པས་ཁྱབ། དེ་གང་གར་ཁྱབ་སྡུག་བསྔལ་གྱིས་ཁྱབ་གསུང་བ་མཛད་མཁན་ནང་བཞིན་ནི། དེ་ནི་ང་དང་སེམས་ཅན་ཟེར་མཁན་པོ་དེ་ནི་མ་ནི་མཐའ་མ་ནི་མེད་མཁན་ནམ་མཁའ་མཐའ་མེད་མཁན་ཙོགས་པ་སེམས་ཅན་མ་མང་པོ་ན་གྲངས་མེད་དེ་ཡོད་མཁན། དེ་ནི་དེ་ཙོགས་སེ་གྲངས་མེད་དེ་སེམས་ཅན་ཚང་མ་དེ་ནི་ང་དང་ལས་དང་ཉོན་མོངས་པ་ཡོད་མཁན། དེ་ནི་དེ་ཙོགས་ལས་དང་ཉོན་མོངས་པ་ཡོད་ཚར་བ་ནས་ཕན་ལ་སྡུག་བསྔལ་ལས་རང་བཞིན་ཅན་གྱི་ཁོ་རང་གྱུར་ཏེ་ཡོད་དེ་ནོག་གསུངས་པ་སང་དེ་ཙོགས་སེ་དེ་ནི་སྡུག་བསྔལ་གྱུར་ཏེ་ཡོད་མཁན་ནི་སེམས་ཅན་ཚང་མ་ཞུ་ནོག་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞུ་ན་མཉམ་པོ་ད་འཁོར་བ་ནང་ངན་སོང་ཚང་མའི་ནང་དེ་ནི་ང་དང་འཁོར་རིན་ཡོད་མཁན་ནི་སྡུག་བསྔལ། འོ་དེ་ཙོགས་སེ་དེ་ནི་ང་དང་རིགས་དྲུག་གི་སྡུག་བསྔལ་ཙམ་ཞིག་ཡོད་ནའང་དེ་ཚང་མ་ཞུ་ནོག་ད། ཐམས་ཅད་དེ་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་སོ། དེ་ནི་དེ་ཙོགས་སེ་སེམས་ཅན་ཚང་མ་ལ་ཙམ་ཞིག་རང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 ་ལས་དང་བསྟུན་པའི་སྡུག་བསྔལ་ཙམ་ཞིག་ཡོད་ནའང་དེ་ནི་དེ་སྡུག་བསྔལ་ཚང་མ་ང་དང་སེལ་བའམ་མེད་མཁན་ཆ་ཞིག་ཧེ་བསམ་མཁན་ནི་དེ་ནི་དེ་བའི་དོན་དག་ནང་རེལ་ཏེ་ད་ང་དང་དགེ་བའི་རྩ་བ་གཞན་དོན་ལ་བསྔོ་དགོས་ས་ནོག་གསུངས་ནོག་ཧ་ལ་ལེ། གསུངས་པ་སང་ད་ཡི་བོ་སྤྱིར་བཏང་ནི་ང་དང་ཅི་ཡིན་ཀྱག་ཞུ་ན། དག་ས་ད་ཐེག་པ་ཆེན་པོའི་བསྔོ་བ་ཞིག་གྱུར་ཏེ་ཡོད་དེ་ནོག་ད་གཞན་དོན་དུ་བསྔོ་མཛད་མཁན་ནི་བསྔོ་བའང་ཁྱེར་ཏེ་ན། ད་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ཕི་ཡ་ད་ནི་ང་དང་བསྔོ་དགོས་ས་ཀྱག་གསུངས་པ་སང་ད་ཡི་བའི་གནས་སྐབས་ལ་ང་དང་ཤོ་ལོ་ཀ་བའི་ནང་ང་གཙོ་བོ་དེ་ནི་ང་དང་དམིགས་བསལ་ཅི་ལྟར་ན་ཡོད་ཀྱག་ཞུ་ན། སེམས་ཅན་ཚང་མ་སངས་རྒྱས་སི་གོ་འཕང་ཐོབ་ཅེས་བྱང་ཆུབ་པའི་སེམས་རིན་པོ་ཆེ་ནང་འབྲེལ་ཏེ་བསྔོ་དགོས་ཤེས་གཅིག་པོ་མིན་པ་ལ། ད་ང་དང་དེ་ཙོགས་སུ་སེམས་ཅན་ཚང་མ་བྱང་ཆུབ་པའི་དེ་ནི་ག་ཟུག་སེམས་རིན་པོ་ཆེ་ཞིག་རང་རྒྱུད་ལ་སྐྱེ་ཅེས་སི་ཕི་ཡ། དེ་ནི་ང་དང་སེམས་བསྐྱེད་ཚད་མེད་པ། དེ་ནི་ང་དང་བཞི། ཀའོ་ཁྱེར་ཏེ་ན་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཞུ་སེ། ད་ ད་དེ་ཙོགས་སུ་དེ་ནི་ང་དང་སེམས་བསྐྱེད་དེ་རིམ་པ་མང་པོ་ཞིག་སྐྱེ་དགོས་ཤེས་ཅན་ཡོད་དེ་ནོག་པ། འོ་དེ་དེ་ནི་ང་དང་སྐྱེ་དགོས་ཤེས་ཅན་ནི་བློའི་སྦྱོང་སྟངས་རིམ་པ་ནང་འབྲེལ་ཏེ་དེ་ནི་ད་ང་དང་གཙོ་བོ་དེ་ནི་ག་ཟུག་དེ་བའི་རྩ་བའང་ཁྱེད་དེ་ན་སྙིང་རྗེ་དེ་ནི་ཐུགས་སུ་ཡོད་མཁན་པའི་རྗེས་ཏེ་ད་སྙིང་རྗེ་ནང་རགས་སུ་ད་ང་དང་རང་ཡིན་སེམས་པའི་ཐོག་པའི་ཁ་བྱང་ཆུབ་པའི་སེམས་རིན་པོ་ཆེ་སྐྱེ་ཅེས་སི་ཕི་ཡ་ད་དངོས་སུ་བསྟན་ཀྱང་བཅུག་སོང་པ་སང་ནས་ད་ང་དང་བློ་སྦྱོང་རིམ་པ་མང་པོ་ཡོང་ང་ནོག་ད་དེ་ན་ན་ང་དང་དག་ས་ཆོས་ཆོག་ག་རེ། མ་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ཡིད་འོང་གི་བྱམས་པ། དེ་ནི་ང་དང་ལྷག་བསམ་ཀུན་རྫོབ་སེམས་བསྐྱེད་ཟེར་ར་ཙོགས་སུ་དེ་ནི་གཙོ་བོ་དེ་ནི་སྙིང་རྗེ་ནང་འབྲེལ་ཏེ་ད་སེམས་བསྐྱེད་རྒྱུད་ལ་སྐྱེ་ཅེས་ཡོད་དེ་ནོག་པ། སོང་པ་སང་ད་སེམས་བསྐྱེད་ཟེར་ནང་བྱང་ཆུབ་པའི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཅེས་སི་ཕི་ཡ་རྒྱུ་གཙོ་བོ་ག་བའི་ཅོ་ཡོད་ཀྱག་ཞུ་ན་སྙིང་རྗེ་བའི་ཅོ་ཡོད་ཀྱག་སོང་པ་སང་དེ་ནི་ང་དང་དག་ས། མདོ་སྡེ་རྒྱན་ནས། དེ་ནི་ང་དང་ལེའུ་5་པ་སེམས་བསྐྱེད་ལྟ་ན་མཛད་དེ་ནོག་ད་དེ་བས་ན་ང་དེ་ནི་གཙོ་བོ་ག་ཟུག་ཁྱེད་དེ་ན། ཆོས་ཆོག་ག་རེ། བྱང་ཆུབ་སེམས་དཔའི་སེམས་དཔའ་དེ་དོན་གཉིས་ལྡན་པའི་སེམས་བྱུང་བ། སེམས་བསྐྱེད་དེ་ནི་ས་རྣམས་ལ་མོས་དང་ལྷག་པ་དག་པ་དང་རྣམ་པར་སྨིན་པ་གཞན་དུ་འདོད། དེ་བཞིན་སྒྲིབ་པ་སྤང་བའོ། དེ་ཡི་རྩ་བ་སྙིང་རྗེར་འདོད་ཟེར་ཏེ་གསུངས་པ་ཙ་དེ་འདུག་པ། ད་གསུངས་པ་སང་ང་དང་ཨི་སེམས་བསྐྱེད་དེ་རིམ་པ་འོང་ལ་མང་པོ་ཞིག་ད་ང་དང་སེམས་བསྐྱེད་དེ་ས་རིམ་པ་རིམ་པ་བཅོས་ཟེར་ཏེ་ནི་མོས་པ་དང་ལྡན་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད། རྣམ་པར་སྨིན་པའི་སེམས་བསྐྱེད་ཟེར་ཏེ་ད་སྒྲིབ་པ་སྤོང་བའི་སེམས་བསྐྱེད་ལ་སོགས་པ་སེམས་བསྐྱེད་མང་པོ་ཞིག་ཡོང་ང་ནོག་པ། དེ་ནི་དེ་སེམས་བསྐྱེད་རྒྱུད་ལ་སྐྱེ་ཅེས་སི་རྩ་བ་བོ་ཁྱེད་དེ་ན་ཅི་ཡིན་ནོག་ཟེར་ན་དེ་རྒྱུ་ངོ་མ་ཆོག་མཁན་པོ་སྙིང་རྗེ་ཡིན་ནོག་ཟེར་ཏེ་གསུངས་པ་ཙ་དེ་འདུག་པ། འོ་ད་དེ་ན་གཙོ་བོ་དེ་ནི་ང་དང་དག་ས་ཨི་ཤོ་ལོ་ཀ་བའི་གནས་སྐབས་ལ་ཡང་གཙོ་བོ་དེ་ནི་སྙིང་རྗེ་ནང་འབྲེལ་ཏེ་དེ་སེམས་ཅན་ཚང་མ་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ནང་འབྲེལ་ཏེ། འོ་ད་དེ་ནི་གཞན་དོན་དུ་བསྔོ་དགོས་ཟེར་ཀྱག་དེ་བས་བསྔོ་མཁན་པའི་ཁ་ནས་ཅི་རྒྱུ་རེད་ཀྱག་ཟེར་ན། འོ་ད་ང་དང་སེམས་ཅན་བྱང་ཆུབ་པའི་སེམས་རིན་པོ་ཆེ་མ་སྐྱེས་མཁན་ཚང་མ་དེ་ནི་བྱང་ཆུབ་པའི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཅེས་སི་ཕི་ཡ་དེ་ནི་ང་དང་བསྔོ་དགོས་ཟེར་ཀྱག་འོ་དེ་ཟུག་ཡིན་མཁན་པའི་ས་ད་ཤོ་ལོ་ཀ་འདི་བའི་ནང་ན་གཙོ་བོ་དེ་བོ་དོན་དག་པོ་གསུངས་པ་ཙ་དེ་བྱེད་འདུག་ད་དེ་ནས་དེ་བོ་སྤྱི་ཡོངས་ནས་སོང་ད་ཁྱེད་དེ་ན་ང་དང་དམིགས་བསལ་ལས་སྒེར་རེ་ཐོག་པའི་ཀ་བསམ་བློ་བཏང་ན་དེ་ནས་ང་དང་སེམས་ཅན་ནད་མནར་ཏེ་ཡོད་མཁན་མང་པོ་ཞིག་ཡོད་དེ་ནོག་དེ་ནས་དེ་སེམས་ཅན་ནད་མནར་ཏེ་ཡོད་མཁན་ཚང་མ་སྡུག་བསྔལ་ལས་ཐར་ཅེས་སི་ཕི་ཡ་སྙིང་རྗེ་ནང་འབྲེལ་ཏེ་ཡང་བསྐྱར་ཡོད་མཁན་ནི་དེ་བོ་གསུངས་པ་ཙ་དེ་འདུག་པ། འགྲོ་བ་ནད་པ་ཇི་སྲིད་དུ། ནད་སོགས་གྱུར་པའི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་གསུངས་པ་ཙ་དེ་ད། ཉེ་བའི་ནང་ཅི་གསུངས་ཟིན་ཀྱག་ཞུ་ན། ཡང་ཨི་འཇིག་རྟེན་ནི་ཁམས་མི་སྣ་ཚོགས་པའི་ནང་འགྲོ་བ་སེམས་ཅན་ནང་མ་སྣ་མིན་སྣ་ཚོགས་ཤིག་འདུག་གསུངས་པ་སང་ཨི་ཙོགས་སི་སེམས་ཅན་སྣ་མིན་སྣ་ཚོགས་ཡོད་མཁན་ཀུན་ལ་ཁ་ཅིག་ག་རླུང་ངི་ན་ཚ། ཁ་ཅིག་ག་མཁྲིས་པའི་ན་ཚ། ཁ་ཅིག་ག་བད་ཀན་ནི་ན་ཚ། ད་དེ་མིན་པ་ཡང་ང་དང་ངི་ན་ཚ་མ་སོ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 ་མདང་དེ་རིང་ང་དང་བཀོལ་མཁན་ནི་རྫས་ནང་རག་སྟེ་ན་ཚ་སོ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 ་ཟུར་མོ་ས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 ོ། འོ་དེ་ཟུག་རང་ངི་གཟུགས་པོའི་ཁམས་མ་བདེ་བ་མ་བདེ་བ་མ་མང་པོ་ཞིག་ཡོད་པ་སང་དེ་ཙོགས་སེ་དེ་ནི་ང་དང་ཟུར་མོ་ཡོད་མཁན་ཙམ་ཞིག་ཡོད་ནའང་ཞུ་ནོག་ནད་པ། ཇི་སྲིད་དུ་ཞུ་ན་མཉམ་པོ་དེ་ནད་པ་བོ་ཚང་མ་དེ་ནི་ང་དང་རླུང་མཁྲིས་བད་ཀན་ནི་ནད་པ་ཚང་མ་དེ་ནི་ང་དང་མ་ནད་ལས་ཐར་ཐུབ་པ་དང་། དེ་ན་ཙོགས་པ་དེ་ནི་ང་དང་མདང་དེ་རིང་རྫས་དང་འབྲེལ་ཏེ་ཡོད་མཁན་ནི་ཟུར་མོ་ན་ཚ་ཙམ་ཞིག་ཡོད་ནའང་དེ་ཚང་མ་དེ་ནི་ང་དང་མེད་མཁན་ཆ་ཅེས་ཚགས་པ་ཞུ་ནོག་དུ་ཇི་སྲིད་དུ་ནད་སོགས་གྱུར་གྱི་བར་དུ་ནི་ཞུ་ན་མཉམ་པོ་དེ་ཚང་མ་ཁྱེད་ད་ན་ནད་པ་ཚང་མ་མེད་མཁན་སོང་སྟེ་ནད་ལས་ཐར་ཏེ་དེ་ནི་སྔ་ནས་བཟང་མ་ནས་ཚ་ལགས་པ་ཞིག་མ་གྱུར་བའི་བར་དུ་ཞུ་ནོག་སྨན་དང་སྨན་པ་ཉིད་དག་དང་གསུངས་ཏེ་འདུག་ད་དེ་ཚགས་པ་དེ་ནི་ཀ་བོ་ཁྱེད་ད་ན་ནད་པོ་ཐར་ཅེས་སི་ཕི་ཡ་སྨན་ཅིག་རྒྱལ་ལ་ཞིག་དགོས་ས་ནོག་འོ་དེ་ནི་ང་སྨན་ཅིག་ག་འགྱུར་ཞིག་གི། དེ་ན་གཙོ་བོ་དེ་ནི་ང་དང་ནད་གསོ་ཅེས་སི་དེ་ནི་ཕི་ཡ་ཁྱེད་ད་ན་སྨན་སྟོན་ན་མཛད་མཁན་ནི་དེ་ནི་སྨན་པ་མཁས་པ་ཞིག་ཡོད་ནོག་སྨན་པ་མཁས་པ་ཞིག་དགོས་མཁན་གཙོ་བོ་ངའང་སྨན་པ་མཁས་པ་ཞིག་འགྱུར་ཞིག་གི། དེ་ན་གཙོ་བོ་དེ་ནི་ནད་ཁ་ཅིག་དེ་ཟུག་ཤིག་ཡང་ཡོང་ནོག་གི་ཀ་བོ་ང་དང་ངི་ནད་གཡོག་མ་ནི་མ་ཐོབ་མཁན་ནི་ནད་པ་རིགས་ཡོང་ནོག་ལྟ་མཁན་ཉར་མཁན་མ་ནི་མེད་པ་ཕངས་སེ་བོར་ཏེ་དེ་ནི་ང་དང་སྨན་ཁང་གུན་ནི་ནང་པ་དེ་ལུས་སེ་འདུག་མཁན་དེ་ཟུག་ནད་པ་རིགས་ཡང་ཡོང་ནོག་སོང་པ་སང་དེ་ཙོགས་ཀྱི་ནད་པ་སྡིག་པ་རིགས་ཡ་ཐོ་ཅོ་མཁན་མེད་མཁན་གུན་ལ་དེ་ནི་ང་ཁོང་ནི་ཡ་ཐོ་ཅོ་མཁན་ཁོང་ནི་གཡོག་པོ་ཞིག་ཡང་ང་འགྱུར་ཞིག་གི། ནད་གཡོག་ཅོ་ཅེས་སི་སྐབས་ཐོབ་མཁན་ཞིག་ཡང་ང་འགྱུར་ཞིག་ཟེར་ཏེ་གསུང་བ་མཛད་དེ་ཀྱང་། སྨན་པ་ཉིད་དག་དང་དེ་ཡི་ནད་གཡོག་བྱེད་པར་ཤོག་གསུངས་པ་སང་ད་ཡི་བའི་ཁ་གཙོ་བོ་ཅི་གསུང་བ་མཛད་དེ་ཀྱང་ཞུ་ན། དེ་ཙོགས་སེ་དེ་ནི་ང་དང་འཇིག་རྟེན་ནི་ཁམས་མི་ན་ཟུར་མོ་མ་སྣ་མིན་སྣ་ཚོགས་ཡོད་མཁན་ཚང་མ། དེ་ནི་སྡུག་བསྔལ་སུའང་དགོས་ཤེས་མེད་པ་སང་། དེ་ནི་ཁོང་ཀུན་ནི་སྡུག་བསྔལ་ནང་སུན་གཙེར་ནགས་བར་དོ་ཚང་མ་ནང་མེད་མཁན་ཆ་ཅེས་སི་ཕི་ཡ་སྨན་རྒྱལ་ལ་ཞིག་རྒྱུ་རེད། ཀ་བོ་ཁྱེད་དང་ཡོང་དགོས་ས་པིན། དེ་ནས་དེ་སྨན་དགོས་ནང་གཙོ་བོ་དེ་ནས་སངས་རྒྱས་སི་མཐུ་དང་ནུས་པ་བྱིན་རླབས་ལ་བརྟེན་ཏེ་དེ་ནས་སྨན་ཡོང་ང་ནོག་ཟེར་ཏེ་ཡོང་འདུག་ཨ། ད་སོང་པ་སང་སྤྱི་ཡོངས་ནས་དེ་ང་དང་དག་ས་སྨན་ལ་སྣ་མིན་སྣ་ཚོགས་ཡོད་དང་། རང་རང་སོ་སོའི་རྒྱལ་ཁབ་རང་རང་སོ་སོའི་རིག་གཞུང་རང་རང་སོ་སོའི་མི་རིགས་དང་འབྲེལ་ཏེ་སྨན་སྣ་མིན་སྣ་ཚོགས་ཤིག་ཡོང་ང་ནོག། དེ་ནས་དེ་ན་ན་ང་དང་སྤྱི་ཡོངས་སུ་དེ་ནས་ག་ཟུག་ང་དང་སྨན་ཚང་མ་དེ་ནས་རང་རང་སོ་སོའི་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་སྟེ་སྨན་མཛད་མཁན་ཡོང་ང་ནོག། དེ་ན་ན་ང་དང་བོད་བརྒྱུད་ནང་བསྟན་ནས་དེ་ནས་ཀ་བོ་ནང་འབྲེལ་ཡོད་མཁན་ནས་སྨན་མཛད་མཁན་མང་པོ་ཞིག་གིས་དེ་ནས་ང་དང་སངས་རྒྱས་སྨན་བླ་གཙོ་བོ་དེ་ནས་ང་དང་སྐྱབས་བཅོལ་ཏེ་དེ་བས་ཁ་ནས་དེ་ནས་ང་དང་སྨན་བླའི་ཀ་བོ་དེ་ནས་ང་དང་ཆོ་ག་ཡ་དེ་ན་གཙོ་བོ་དེ་ནས་ང་དང་སངས་རྒྱས་སྨན་བླ་བསྒྲུབས་ཏེ་དེ་བས་ཁ་ནས་དེ་ནས་ང་དང་སྨན་སྒྲུབ་བྱ་ཅན། དེ་ནས་དེ་མི་ཚད་པ་སྨན་མཛད་མཁན་ཁོང་རང་ངོས་ནས་ཡིན་ན་ཡང་དེ་ནས་ང་དང་སྨན་ནས། དེ་ནས་ང་དང་ཕྱག་ལེན་མ་མང་པོ་ཞིག་སངས་རྒྱས་སི་གསུང་ང་མཛད་མཁན་ནས་གསུང་རིན་པོ་ཆེ་ནང་འབྲེལ་ཡོད་མཁན་དེ་ཚོ་ཡིན་མཁན་བེ་ཇ་སེ་ད་སྨན་ཚང་མ་དེ་ནས་སངས་རྒྱས་སི་མཐུ་དང་ནུས་པ་བྱིན་རླབས་ལ་བརྟེན་ཏེ་དེ་ང་དང་གྲུབ་པའི་ཀྱག། འོ་དེ་ཟུག་ཞིག་གི་བཞག་སྟེ་ད་ང་དང་ཅི་ཡིན་ཀྱག་ཞུ་ན་གཙོ་བོ་དེ་ནས་དེ་ནང་ང་དང་འགྱུར་མཁན་འབྲེལ་ཡོད་མཁན་ཅིག་ང་དང་འགྱུར་ཞིག་ཟེར་ཏེ། ད་དེ་མ་ཚད་པའི་དེ་ང་དང་མི་ཞིག་ག་དཀའ་ངལ་བར་དོ་ཙམ་ཞིག་ནད་གཡོག་མེད་ནང་དེ་ནད་གཡོག་ཚང་མ་ང་འགྱུར་ཞིག་གསུངས་ཏེ་དེའུ་སྨོན་ལམ་པོ་བཏབ་པ་མཛད་དེ་ཡིན་ཀྱག། ད་དེ་སྟེང་ནས་ང་དང་དག་ས་ཡི་གནས་སྐབས་འགོ་བཤད་བྱས་ནས་དེར་ང་དང་བཟའ་བཏུང་བའི་རིགས། དེར་ང་དང་སུ་ཞིག་ང་དང་ལྟོགས་ཏེ་ཡོད་མཁན་སྐོམ་སེ་ཡོད་མཁན་དཀའ་ངལ་མ་མང་པོ་མཐོང་ང་ཅང་ཡོད་དེ་ནོག་པ། སོང་པ་སང་དེ་ཙོགས་སེ་དཀའ་ངལ་ཚང་མ་མི་མཐོང་ཅེས་སི་ཕི་ཡ། འོ་ད་ལྟ་ཡང་བསྐྱར་དེ་འོན་ལ་དེར་ང་དང་དམིགས་ཏེ་ཡི་སྨོན་ལམ་པོ་གསུང་ང་མཛད་དེ་ཅི་འདུག། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་སྡུག་བསྔལ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། གསུང་བ་མཛད་དེ་འདུག་བ། འོ་ད་ཅི་ཡིན་ཀྱག་ཞུ་ན་ང་དང་ཡི་གཅིག་སྟེ་ནས་ན་མི་མ་ནས་ཆ་མི་སྙོམས་པ་སྣ་མིན་སྣ་ཚོགས་ཡོད་པ་སང་ཁ་ཅིག་ག་ཟ་རྒྱུ་ཡོད་མཁན་འཐུང་རྒྱུ་ཡོད་མཁན་གོན་རྒྱུ་ཡོད་མཁན་ཅི་ཚང་མས་ན་མ་ནས་ང་དང་དཀོན་མོ་རིགས་མི་འགྱུར་མཁན་ཅིག་ཡོད་དེ་ནོག་པ། ཡང་ཁ་ཅིག་ག་ཁྱེད་དེ་ན་ཟ་རྒྱུ་དེ་ཙམ་མེད་མཁན་འཐུང་རྒྱུ་མེད་མཁན་གོན་རྒྱུ་མེད་མཁན་དེ་ནི་ང་དང་དེ་ཙོགས་སེ་དཀའ་ངལ་མ་མང་པོ་འཕྲད་མཁན་ཅིག་ཡང་ཡོད་དེ་ནོག། སོང་པ་སང་དེ་འོན་ལ་དམིགས་བསལ་བཅོས་ཏེ་ཟས་དང་སྐོམ་གྱི་ཆར་ཕབ་སྟེ་གསུང་བ་མཛད་དེ་འདུག། ད་ང་དང་ཟོས་ཏེ་འགྲང་རྒྱུ་མེད་མཁན། དེ་ནས་འགྲང་ཅེས་ཤིག་ཡང་ཟ་རྒྱུ་མེད་མཁན། འཐུངས་ཏེ་ངོམས་རྒྱུ་མེད་མཁན། ངོམས་ཅེས་ཤིག་ཡང་འཐུང་རྒྱུ་མེད་མཁན་ནི་དེ་ཙོགས་སེ་དེ་ནི་ང་དང་ཟ་རྒྱུ་འཐུང་རྒྱུ་མ་ནས་མེད་མཁན་འདི་ག་ཡོད་ན་ད་དེ་འོན་ལ་དེ་ནི་ང་དང་བསྔོ་བ་དང་སྨོན་ལམ་ཅིག་བཅོ་དགོས་ས་ནོག་གསུང་བ་མཛད་དེ། ད་དེ་བོ་ཅི་ཡིན་ཀྱག་ཞུ་ན་ང་དང་བྱང་ཆུབ་སེམས་དཔའ་གྱུར་ཅེས་ཅན་པོ་དེ་ནི་ང་དང་མ་འོངས་པ་སེམས་ཅན་ཚང་མའི་ལུས་དེ་ནི་ང་དང་འཚོ་ཅེས་སི་ཕི་ཡ་ཟས། འོ་དེ་ན་ཙོགས་ཁྱེད་དེ་ན་ལུས་འཚོ་ཅེས་སི་ཕི་ཡ་འཐུང་ཅེས་སི་རིགས། དེ་ནས་ང་དང་སྐོམ་པ་སེལ་ཅེས་སི་རིགས་ཅི་དང་ཅི་ཞིག་ཡོད་ན་ཡང་དེ་ཚང་མ་ནང་འབྲེལ་ཡོད་མཁན་ཅིག་གྱུར་ཏེ། ད་ནམ་ཞིག་གི་ན་དེ་ནས་ཀ་བོ་དེ་ཟས་སྐོམ་མ་རྙེད་མཁན་ཚང་མ་ཟས་སྐོམ་མི་ཆར་ཕབ་པ་མཛད་ཅེས་ཤིག་ཡོང་ཞིག། ཆར་ཕབ་པ་ན་མཉམ་པོ་དེ་ནས་ཁོང་ལ་མ་ནས་ཆར་ཕབ་ཟེར་ན་མཉམ་པོ་དོན་དག་པོ་ཟ་རྒྱུ་མ་ནས་དག་དག་ཡོད་མཁན་འཐུང་རྒྱུ་དག་དག་ཡོད་མཁན་སྐོམ་རྒྱུ་དག་དག་ཡོད་མཁན་ཅིག་ད་དེ་བོ་གཙོ་བོ་རང་རང་སོ་སོ་བསོད་ནམས་ནང་འབྲེལ་ཏེ་ཡོང་ང་ནོག་བ། འོ་དེ་སོང་པ་ད་ནི་རང་རང་སོ་སོ་བསོད་ནམས་ནང་འབྲེལ་ཏེ་ད་དེ་ཟུག་ཞིག་ག་དེ་ནི་ང་འབྲེལ་ཡོད་མཁན་ཅིག་གྱུར་ཅིག་ཧེ་ཟེར་ཏེ་གསུང་བ་མཛད་དང་། བཀྲེས་དང་སྐོམ་པའི་སྡུག་བསྔལ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར་གསུངས་ཟེར་ཏེ་འདུག་བ། ད་སོང་པ་སང་ང་དང་བསྐལ་པ་བོ་ལ་དེ་ནི་ང་དང་དུས་སི་བསྐལ་པ་དེ་ནི་ང་དང་ད་འཕེལ་འགྲིབ་མ་མང་པོ་ཞིག་ཆ་ནོག། དེ་ནི་མ་འགྲིབ་པའི་གནས་སྐབས་ཟེར་ན་དེ་ནི་ནད་ཀྱི་བསྐལ་པ་མུ་གེའི་བསྐལ་པ་མཚོན་གྱི་བསྐལ་པ་ཟེར་ཏེ་ད་དེ་ཚོ་བསྐལ་པ་མ་མང་པོ་ཞིག་ཡོང་ནོག་པ། སོང་པ་སང་དེ་བསྐལ་པའི་དུས་སི་ཁ་ཁྱེད་དེ་ན་འོ་ད་དེ་ནི་ནད་མེད་མཁན། མཚོན་མེད་མཁན། འོ་ད་དེ་ནི་ང་དང་མུ་གེའི་བསྐལ་པ་མ་ནི་མེད་མཁན་ཅིག་ག་དེ་ཟུག་ཞིག་ག་དེ་ནི་ང་དང་ཀ་བོ་ཕན་ཐོགས་ཅེས་ཅན་ཅིག་དེ་བསྐལ་པའི་སྡུག་བསྔལ་ཚང་མ་སེལ་ཐུབ་ཅེས་ཅན་ཅིག་ག་དེ་ནི་ང་གྱུར་ཅིག་ཧེ་ཟེར་ཏེ་ད་བྱང་ཆུབ་སེམས་དཔའ་གྱུར་ཅེས་ཅན་པའི་སྨོན་ལམ་དེ་ཟུག་ཞིག་བཏབ་དགོས་ཟེར་ཀྱག་གསུང་བ་མཛད་དེ་ཡིན་ཀྱག། ད་དེ་སྟེང་ནས། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག་ཟེར་ཏེ་གསུང་བ་མཛད་དེ་འདུག་བ། ད་ཡང་ང་དང་དག་ས་དེ་ན་གཙོ་བོ་མི་ཁ་ཅིག་དེ་ནི་ང་དང་དབུལ་པོ་རིགས་ཡོང་ནོག་བ། སོང་པ་སང་དེ་ཚོ་ཉམ་ཆུང་ངལ་བ་ཅན་འུ་ཐུག་སི་རིགས་ཙོགས་ཤིག་ཡོད་ན་ཞུ་ནོག། ད་དེ་ཚོ་དཀའ་ངལ་འཕྲད་དེ་ཡོད་མཁན་ཅིག་ཡོད་ན་དེ་ཙོགས་སི་སེམས་ཅན་ཚང་མ་ཁྱེད་དེ་ན་ད་ ང་དང་རང་ཅི་དགོས་ཤེས་རྒྱག་ཞུ་ན་ཁོང་ལ་དེ་ནི་ང་དང་རྒྱུ་ནོར་ལོངས་སྤྱོད་དེ་ནི་ཅི་དང་ཅི་ཞིག་ཡིན་ནའང་དེ་ཚང་མ་མ་ནས་ཚར་རྒྱུ་མ་ནས་མེད་མཁན་ཅིག་བང་མཛོད་དེ་ནང་ནས་ཕིངས་སེ་ད་ང་ཚོ་བ་དེ་ནི་ང་དང་མ་ནས་ད་དེ་ཚོ་བ་རང་བཞིན་ཅན་ཅིག་ང་འགྱུར་ཞིག་ཧེ་སོ་སོ་ཁོང་ལ་ཕན་ཐོགས་ཚེ་ཅན་ཅིག་བདག་ནི་མི་ཟད་གཏེར་གྱུར་ཏེ། ད་གཏེར། གཏེར་ཟེར་ན་མཉམ་པོ་དེ་ནི་མ་ནི་རྩ་ཆེན་མོ་རིགས། ནུས་པ་ཆེན་མོ་རིགས། འོ་དེ་ནི་ང་དང་དེ་ཟུག་གི་ཀའོ་སྤྱི་ཚོགས་ལ་ཕན་མ་ནི་རྒྱ་ཆེན་མོ་ཐོགས་ཐུབ་ཅེས་ཅན་ནི་དེ་ནི་ང་དང་ཅ་ལག་སའི་རིགས། འོ་དེ་ཟུག་གི་དེ་ནི་ང་དང་རིན་ཚད་ཆེན་མོ་ཅན་དེ་ཟུག་ཞིག་ག་དེ་ནི་ང་དང་གྱུར་ཏེ་ཁ་ཟུག་ང་དང་སེམས་ཅན་དེ་ནི་དབུལ་ཞིང་ཕོངས་པ་ཡང་མིན་ན་ཉམ་ཆུང་ངལ་བ་ཅན་འུ་ཐུག་སྨ་མང་པོ་དེ་ཚང་མ་ཁྱེད་དེ་ན། དེ་ནི་མི་ཟད་པ། དེ་ཚང་མའི་སྡུག་བསྔལ་བ་ཁྱེད་དེ་ན་མེད་མཁན་བཅོ་ཐུབ་ཅེས་ཅན་ཅིག་ང་གྱུར་ཅིག་གེ་ཟེར་ཏེ་གསུང་བ་མཛད་དེ་ཡིན་ཀྱང་། ད་གསུངས་པ་སང་དེ་ཀུན་ལ་དེ་ནི་ང་དང་ཡོ་བྱད་མཁོ་དགུ་སྣ་ཚོགས་པ་གསུངས་འདུག་བ། དེ་ནི་ཁོང་ཚོ་གི་དེ་ནི་དཀའ་ངལ་འཕྲད་དེ་ཡོད་མཁན་ཚང་མ་ཁྱེད་དེ་ན་དགོས་ཤེས་ཅན་ནི་དེ་ནི་ཁོང་ལ་མ་ནི་དགོས་འདོད་ཆེན་མོ་གྱུར་ཏེ་ཡོད་མཁན་ནི་རིགས་ཤོད་ནོག་ད་ཅ་ལག་སའི་རིགས་ཡིན་འགྲོ། ཅི་དང་ཅི་ཞིག་ཡིན་ན་ཁོང་ལ་མ་ནི་ཆ་མ་ལྡང་མཁན་ཅིག་དེ་ནི་ང་དང་མ་ནི་ཐོབ་མ་ཐུབ་མཁན་ཅིག་ཡོད་འགྲོ། དེ་ནི་དེ་ཟུག་མ་ནི་མེད་མཁན་ཅིག་ག་འོ་ད་གསུངས་པ་སང་ནི་ཁོང་རང་ངོས་ནས་དེ་ནི་ཅི་ཞིག་གི་ཕིའ་ཐུགས་འདོད་ཡོད་ནའང་དེ་འདོད་པ་ཡོད་མཁན་ནང་བཞིན་ནི་དེ་ནི་ཁོང་རང་ངོས་ནས་མདུན་ལ་ཁོ་རང་ང་དང་རང་དཀའ་ངལ་པོ་སེལ་ཐུབ་ཅེས་ཅན་ཅིག་ག་དེ་ནི་ནོར་ཅ་ལག་ཚང་མ་འོ་ད་འོང་མ་ནི་ཅི་ས་ན་ཀུན་ནས་ང་དང་ཕུན་སུམ་ཚོགས་པ་ཅིག་ཡོང་ཆ་ཞིག་གྱུར་ཅིག་གེ་ཞུ་ཟེར་ད། ད་དེ་ཟུག་ཞིག་གི་ཕིའ་དེ་ནི་ང་དང་སྨོན་ལམ་བཏབ་པ་མཛད་མཁན་པོ། དེ་ནི་ཅི་ཡིན་ཀྱང་ཞུ་ན་གཙོ་བོ་ཁྱེད་དེ་ན་དེ་ཙོགས་སེ་དཀའ་ངལ་ཡོད་མཁན་སྡུག་བསྔལ་ཡོད་མཁན་སེམས་ཁྲལ་ཡོད་མཁན་ཚང་མ་མེད་མཁན་བཅོས་ཏེ་དེ་ནི་དེ་འུ་ནས་དཀའ་ངལ་ནང་ཚང་མ་མེད་སེལ་ཚར་བའི་སྟེང་ནས་རང་ང་དེ་ནི་བྱང་ཆུབ་པའི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཐུབ་ཅེས་སི་ཕིའ་འོ་ད་དེ་ཟུག་གི་དེ་ནི་ང་དང་སྙིང་རྗེ་ནང་འབྲེལ་ཏེ་ད་ང་དང་སྨོན་ལམ་པོ་གསུང་བ་མཛད་དེ་ཡིན་ཀྱང་བྱང་ཆུབ་པའི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་དམིགས་པ་ནང་འབྲེལ་ཏེ་དེ་ཙོགས་སུ་སྨོན་ལམ་པོ་གསུང་བ་མཛད་དེ་ཡིན་ཀྱང་ཞུ། གསུངས་པ་སང་ད་ཡིན་ནང་འབྲེལ་ཏེ་ཚིག་ཁ་ཅིག་ཞུ་ཡིན་བསམ་ཅེས་ཞུ་ན་ང་དང་ནམ་རྒྱུན་ནས་ཡང་དེ་ཟུག་ཤིག་ཡོང་ནོག་ཀ་བོ་ང་དང་རྒྱུ་དཔལ་འབྱོར་དགོས་ས་མ་ནོག་ཐོབ་དགོས་ས་དགོས་ས་མ་ནོག་གཏམ་སྙན་གྲགས་དེ་ཙམ་སྙིང་པོ་མེད་ཀྱག་ཟེར་ཏེ་ད་ཡིན་ནང་འདི་ལན་པོ་ཡང་ཡུལ་ཁ་ནས་གསུངས་ཙ་ན་བྱང་ཆུབ་པའི་སེམས་རིན་པོ་ཆེ་སྐྱེ་ཅེས་སི་ཕིའ་རྒྱུ་དཔལ་འབྱོར་རང་དགོས་འདུག་པ། བྱང་ཆུབ་པའི་སེམས་རིན་པོ་ཆེ་སྐྱེ་ཅེས་སི་ཕིའ་དེ་ནི་ང་དང་ནད་ན་ཚ་ཡོད་མཁན་ལ་ཕན་ཐོགས་སང་བཅོ་དགོས་འདུག་པ། ད་དེ་བོ་ཅི་ནོག་ཟེར་མཁན་ན་ཡོང་མི་སྲིད་པ་མེད་ནོག་ཧ་ལ་ལེ། ཡིན་ནའང་གཙོ་བོ་དེ་ནི་ཅི་ཡིན་ཀྱང་ཞུ་ན་རྒྱུ་དཔལ་འབྱོར་ཟེར་མཁན་པོ་ཕྱོགས་གཅིག་ནས་ང་དང་མང་ཁག་ཆེན་མོ་ཡིན་ཀྱང་ཅེས་ཞུ་ན་རྒྱུ་དཔལ་འབྱོར་རྒྱལ་ལ་ཞིག་ཡོད་དེ་དེ་བོ་ང་དང་རྒྱལ་ལ་ཞིག་གི་ཐོག་བཀོལ་ཐུབ་པ་ན་དེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་མོ་བསགས་ཐུབ་པ་ཀྱང་ཧ། འོ་དེ་གསུངས་པ་སང་ནི། ད་རྒྱུ་དཔལ་འབྱོར་པོ་ང་དང་བསོད་ནམས་ཀྱི་ཚོགས་རྒྱ་ཆེན་མོ་ཞིག་བསགས་ཅེས་སི་ཕིའ་བཀོལ་ཐུབ་པ་ན་དགོས་ས་ནོག་དཔེར་ན་ང་དང་མདང་དེ་རིང་དེ་འོང་ཞིག་དགོན་པ་ལྷ་ཁང་རྟེན་བཞེངས་ང་འགྲོ། ཡ་དེ་ན་གཙོ་བོ་དེ་ནི་དེ་འོང་ཞིག་ང་དང་ཅི་ཆོག་ག་རེ་ང་དང་ཕྱག་དེ་རིང་ང་དང་མཆོད་འབུལ་རྒྱས་པ་ཞུ་ཡ་འགྲོ། ད་དེ་བའི་གནས་སྐབས་ལ་དེ་ང་དང་རྒྱུ་དཔལ་འབྱོར་ཟེར་མཁན་ཅིག་མང་ཉུང་དགོས་ས་ནོག་དེ་ནང་ཆོས་ཕྱོགས་ཀྱི་དེ་ང་དང་མཛད་སྒོ་ཆེན་མོ་རིགས་ཡོད་ཙ་ན་དེ་ནི་མེད་ཀ་མེད་རྒྱུ་དཔལ་འབྱོར་དགོས་འདུག་བ། ཡིན་ན་ཡང་ད་དེའི་རྒྱུ་དཔལ་འབྱོར་བོ་ཅི་ཡིན་ཀྱང་ཞུ་ན་ང་དང་གཏམ་སྙན་གྲགས་ནང་འབྲེལ་མེད་མཁན་ནི་རྒྱུ་དཔལ་འབྱོར་བཟང་པོ་ཞིག་ཡོང་དགོས་ས་ཀྱང་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་མཁན་ནི་རྒྱུ་དཔལ་འབྱོར་བཟང་པོ་ཞིག་ཡོང་དགོས་ས་ཀྱང་ཧ་ལ་ལས་རྒྱུ་དཔལ་འབྱོར་ཅིག་ཐོབ་སོང་ན་མཉམ་པོ་པ་ཧ་ལ་ཤེས་སེ་མ་ནས་སེམས་པ་ཐད་ཆ་ཆེ་ཞིག་པོ་དེ་ཟུག་ཅིག་གི་འཇིག་རྟེན་ནས་དེ་ནི་ང་དང་རྙེད་ན་དགའ་བ་དང་མ་རྙེད་ན་མི་དགའ་བ་ཟེར་མཁན་ནང་། དེ་ནས་དེ་ཚོ་རྒྱུ་དཔལ་འབྱོར་ཅིག་ཡོང་ན་མཉམ་པོ་པད་འཇིག་རྟེན་ནང་ནས་ད་ནི་མ་ནས་མི་ཚོགས་སི་དཀྱིལ་ལ་བསྟོད་སྒྲ་དང་བཅས། འོ་དེ་ཚོགས་མ་ནས་མེད་པ། དེ་ནས་མ་ཐོབ་པ་ན་མཉམ་པོ་མ་སྒྲ་དང་བཅས་དེ་ཟུག་མ་ནས་མེད་པ། འོ་དེ་ནང་མ་ཚད་པའི་དེ་ནས་ང་དང་ད་རྒྱུ་དཔལ་འབྱོར་པོ་ཙམ་ཞིག་ང་དང་ཡོང་ན་དེ་བའི་ཁ་ནས་དེ་ནས་ང་དང་ཆགས་པ་མ་ནས་ཤུགས་ཆེན་མོ་ན་རག་ས་མ་ནས་མེད་ཁ་ནས་ང་དང་རྒྱུ་དཔལ་འབྱོར་མ་སེམས་ན་གཏོང་སེམས་ཁྱད་པར་ཅན་ཅིག་དགེ་བའི་སེམས་པ་བཟང་པོ་ཞིག་ན་འབྲེལ་ཏེ་ང་དང་རྒྱུ་དཔལ་འབྱོར་ཙམ་ཞིག་བཀོལ་ཐུབ་པའི་ནང་དེ་ནི་དེ་ཙོགས་སི་རྒྱུ་དཔལ་འབྱོར་ཀུན་ནམ་རྒྱུན་ནས་ང་དང་སྤྱི་ཡོངས་སི་དེ་ནི་ང་དང་དོན་དག་མེད་མཁན་ལ་བཀོལ་ཁ་ནས་དེ་རྒྱུ་དཔལ་འབྱོར་ནང་འདྲ་མ་ནོག་འོ་དེ་རྒྱུ་དཔལ་འབྱོར་པོ་དེ་ནི་ཁོ་དམིགས་བསལ་ལ་ཡང་ང་དང་སངས་རྒྱས་སི་ཆོས་དང་འབྲེལ་ཡོད་མཁན་ནི་རྒྱུ་དཔལ་འབྱོར་བཀོལ་མཁན་ཅིག་གྱུར་ཏེ་ཡོད་དོ་ནོག་དེ་བོ་ང་དང་ཁོ་སྤྱི་ཡོངས་སི་ཆ་ནས་ཡང་དེ་ནི་དེ་བོ་ལ་དེ་ནི་དམིགས་བསལ་ལ་ཁའོ། བཀག་ཆ་ཟེར་ཏེ་དམིགས་བསལ་ཡོང་བ་མ་ནོག་ཡིན་ན་ཡང་ད་དེ་བོ་མ་ཁག་ཆེན་མོ་ཡིན་ནོག་ཅི་འོ་ནས། ཡིན་ན་ཡང་ང་དང་དག་ས་དེ་ནི་ང་དང་རྒྱུ་དཔལ་འབྱོར་དེ་ཙམ་དགོས་ས་མ་ནོག་ཟེར་ཏེ་གསུང་ཆ་གཙོ་བོ་ཅི་ཡིན་ཀྱང་ཞུ་ན། ང་དང་འདོད་ཆུང་ཆོག་ཤེས་མ་ནས་མེད་མཁན་ནི་རྒྱུ་དཔལ་འབྱོར་ཅིག་བསགས་ནོག་བ། འོ་ད་དེ་ཙོགས་སི་རྒྱུ་དཔལ་འབྱོར་བསགས་ན་དེ་ནས་དེ་བོ་དེ་ཙམ་ཞིག་དེ་ནས་ཕན་ཐོགས་པ་མ་ནོག། དེ་བོ་ཁྱོད་རང་ལ་ཚེ་འདི་ནས་ཁའང་ཕན་ན་མ་ནོག་ལ་ཚེ་ཕྱི་མའང་ཕན་ཆད་ལ་མ་དཀགས་པ་ཡིན་ནོག་ཟེར་ཏེ་ད་དེ་བོ་ལ་གཙོ་བོ་དེ་ནས་གསུང་བ་མཛད་མཁན་རྒྱག་ཞུ། འོ་དེ་སྐྱོད་པ་སང་ད་ང་དང་རྒྱུ་དཔལ་འབྱོར་བ་རེ་ཡ་དགོས་སོང་ཟེར་འདུག་བ་རེ་དགོས་ས་མ་ནོག་ཟེར་འདུག་ཟེར་ན། དེ་བོ་ང་དང་གཙོ་བོ་སངས་རྒྱས་སི་ཆོས་དང་འབྲེལ་ཡོད་མཁན་ནང་སེམས་པ་བཟང་པོ་ཞིག་ནང་འབྲེལ་ཡོད་མེད་དེ་ཁྱད་ཅིག་ཕེས་ཏེ་མ་ནས་དེ་ནས་གཞན་སྤྱི་ཡོངས་ནས་དེ་ང་དང་དགོས་ཤེས་མེད་ནོག་ཟེར་མཁན་བོ་ཞུས་ཏེ་ཡིན་གྱི་མི་རུག། ད་དེ་ནང་མཉམ་པོ་མཉམ་པོ་ཡང་ང་དང་ཆོས་ཆོག་ག་རེ་ཨི་ཙོགས་སེ་དེ་ང་དང་ཟུར་མོ་ཡོད་མཁན་ནི་མི་ཡ་ཕན་ཐོགས་བཏང་དགོས་ས་ནོག་ཟེར་མཁན་ཀུན་ད་གཙོ་བོ་ཁྱེད་དེ་ན་རང་ངི་སེམས་སི་ཐོག་པའི་ཀ་དེ་ནི་ང་དང་བྱང་ཆུབ་པའི་སེམས་བཟང་པོ་ཞིག་དགོས་ཟེར་ན་དེ་ནི་ཨི་ཙོགས་སེ་ང་དང་ཕན་ཐོགས་ཤིག་བཏང་ཟེར་མེད་ནི་ལས་སླ་མོ་དེ་ནི་བྱང་ཆུབ་པའི་སེམས་ཟེར་མཁན་པོ་སྐྱེ་ཐུབ་ཅེས་ཁག་པོ་ཡིན་ཀྱང་འཇུག། དེ་ན་ནང་མཉམ་པོ་མཉམ་པོ་ང་དང་དེ་ནི་ཀ་བོ་ཁྱེད་དང་ད་རེས་སྔན་ལ་གསུང་བ་མཛད་མཁན་ནི་ད་ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་ལ་སྦྱིན་པ་བར་དགེ་འདུན་ལ་བསྙེན་བཀུར་རྒྱལ་ལ་ཞིག་མ་བཅུག་ན་དེ་ནི་རང་ངི་སེམས་པ་བོ་དེ་ནི་ཁ་ཟུག་གི་གྱོང་པོ་བོ་འབོལ་མོ་ཆ་ཐུབ་ཅེས་མ་ཁག་པོ་ཡིན་ཀྱང་ལ། དེ་ནི་རང་ངི་སེམས་པ་བོ་ཁུག་ཐུབ་ཅེས་ལའང་མ་ཁག་པོ་ཡིན་ཀྱང་སེམས་པ་བོ་རྒྱལ་ལ་ཞིག་ཁུག་སྟེ་དེ་ནི་སེམས་པ་འབོལ་མོ་ཞིག་གྱུར་ཏེ་མེད་ནི་བྱང་ཆུབ་པའི་སེམས་རིན་པོ་ཆེ་ཟེར་མཁན་པོ་ལས་སླ་མོ་ང་དང་ད་སྐྱེ་ཅེས་ལ་མ་ཁག་པོ་ཡིན་ཀྱང་སོང་པ་སང་ཨི་ཚང་མའང་བྱང་ཆུབ་པའི་སེམས་སྐྱེ་ཅེས་སི་རྒྱུ་བ་གྱུར་པ་སང་ན་དེ་ནི་ཡར་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སློང་ལ་སྦྱིན་པ་གཏོང་། བར་དགེ་འདུན་ལ་བསྙེན་བཀུར་རང་ཞུ་གསུངས་ཏེ་འོ་ད་དེ་བོ་གཙོ་བོ་བྱང་ཆུབ་པའི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་ཅེས་སི་ཕི་ཡ། རང་ངི་སེམས་པ་བོ་ལེགས་མོ་ཞིག་གྱུར་ཅེས་སི་ཕི་ཡ། འོ་ད་དེ་ཟུག་ཞིག་བས་དེ་ནི་ང་དང་ཐོས་བསམ་སྒོམ་གསུམ་གྱི་སྤྱོད་མཚམས་ནང་ཐུག་ཞིག་ཕི་ཡ་ཆོག་ག་ས་ནོག་ཟེར་ཏེ་གཙོ་བོ་ད་དེ་བོ་ལྟ་ན་མཛད་དེ་ཡོད་དེ་ནོག་ཟེར་ཏེ་ཞུ་ཅེས་ཡིན། དེ་ནི་ད་ཡིན་ནང་མཉམ་པོ་ང་དང་ད་དགེ་རྩ་གཞན་དོན་དུ་བསྔོ་བ་ཞུ་མཁན་པོ་འོ་དེ་ནི་ང་དང་དང་གཙོ་བོ་ཁྱེད་དེ་ན་ད་ས་བཅད་པོ་ཀ་བོ་ང་དང་ཚོགས་བསགས་པ་ཞུ་མཁན་པོ་ལ་དེ་ཁ་ནས་འཕྲོས་ཏེ་ཡོང་མཁན་ད་དེ་བོའང་གཙོ་བོ་ཁྱེད་དང་སྦྱོར་བ་སྔོན་དུ་འགྲོ་བའི་ཆོས་ལ་དེ་ནི་ང་དང་ཚོགས་བསགས་པ་དང་བློ་སྦྱང་བ་ཟེར་ཏེ་སྣ་ཁ་གཉིས་མི་རུ་བ་འོ་ད་དེ་ནང་ནས་དེ་ནི་ཚོགས་བསགས་པ་བོ་ཞུ་ཚར་ཏེ་ཡིན་ནོག་ཟེར་ཏེ་ཞུ་ཅེས་ཡིན་ཇུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།